རྒྱས་ཁམས་བཟང་། ད་རིང་ངས་དེ་བརྙན་ཐུང་འདིའི་ནང་ལ་ཡ། བོད་ནས་ཐོན་པའི་ཡིག་གཟུགས་སྣ་ཁ་མི་འདྲ་བ་14་ཞིག་འདུག་འདིའི་སྐོར་ལ་ངོ་སྤྲོད་ཞུ་གི་ཡིན། འདི་ང་ཚོའི་དང་པོ་དེ་MS Word ཡིན་ད་ག་རེ་ཡིན་ན་ད། PowerPoint ཡིན་ན་ག་རེ་ཡིན་ན་ཁ་ཕྱེ་རེད་བ། དང་པོ་ང་དེ་MS Word ཁ་ཕྱེ་བཞག་ཡོད། ངས་ཡི་གེ་ཞིག་བྲིས་བཞག་ཡོད། ད་དེ་ཡི་གེ་དེ་ང་བསྒྱུར་གི་ཡིན། སྤྱིར་བཏང་འདི་ཡི་གེ་འདི་སྨོན་ལམ་ད་ཡིན་པ་རེད་བ། ང་རང་ཚོ་ནམ་རྒྱུན་བྱས་སྨོན་ལམ། སྨོན་ལམ་གྱི་ཡི་གེ་འདི་འདུག་དང་པོ་འདུག་ཕར་བདམས། བདམས་བྱས་ཚེག་འདི་20་ཙམ་བཞག་དེ་ནས་སྨོན་ལམ་ལ་ཕེབས་ཀྱི་ན་MO ལ་མར་ཕྱིན། དེ་ནས་འདི་ཚང་མ་ལོ་སྨོན་ལམ་རེད་བ། འདི་ང་རང་ཚོ་བེད་སྤྱོད་བཏང་བཞིན་པའི་སྨོན་ལམ་དེ། སྨོན་ལམ་དེ་འཁྱུག་ཡིག་བྱས། འདི་ཚུར་མ་འཁྱུག་བྱས། འདི་འབྲུ་ཚ་བྱས། འདི་འབྲུ་ཚ་གཞན་བྱས། ད་ག་ནང་བཞིན་དེ་ནི་དབུ་ཅན། འདི་དབུ་ཅན་རེད་བ། འདི་ང་ཚོའི་སྨོན་ལམ། སྨོན་ལམ་གྱི་ཡིག་གཟུགས་ནམ་རྒྱུན་ད་ག་རང་རེད། ད་དེ་དེ་མིན་པའི། ཡི་གེ་དེའི་མིང་ལ་བོད་ནས་ཐོན་པའི་ཡི་གེ་དེའི་མིང་ལ། སྤྱིར་བཏང་སྔ་མ་ནས་ཐོན་ཟིན་པ་རེད། ང་དེ་བསྐྱར་མ་ཅིག་ངོ་སྤྲོད་ཞུ་དགོས་བསམ་སོང་། ཡི་གེ་དེའི་མིང་ལ་རྨི་ལམ་ཟེར་གྱི་འདུག་མར་ཕེབས་བྱས་རེད་བ། མར་ཕེབས་བྱས་ཏེ་རྨི་ལམ་ཟེར་བྲིས་ཡོད་རེད། འོ་དེ་འདུག་ག་ལ། ཡི་གེ་14། ཡིག་གཟུགས་14་ཡོད་རེད། དེ་ནས་འདི་བར་དུ་བྱས་བྱས་14་ཡོད་རེད། ཡིག་གཟུགས་འདི་འདྲས་འདུག་དེ་འདྲས་སླེབས་འདུག་དེ་སླེབས་འདུག་ད་ཡིག་གཟུགས་འདི་ང་ཕར་བདམས་བྱས་བདམས། ཡང་ཀོ་པི་བྱས། ཡང་མར་སླེབས་བྱས། འདི་བྱེད་ཀྱི་རེད་བ། ད་ག་ནང་བཞིན་གྱི། དེ་མར་ཕབ་བྱས། འདི་འདྲས་ཞུ། ད་དེ་ཡིག་གཟུགས་འདི་ང་ལོགས་ཀ་ལོགས་ཀ་བཟོ་གི་རེད་བ་ལ་འདུག་བྱས། དེ་ནས་མར་ཕེབས། རྨི་ལམ་སླེབས་ཀྱི་རེད། རྨི་ལམ་ཟེར་རྒྱུ་རེད། འོ་དེ་རེད། ཡིག་གཟུགས་འདི་འདི་འདྲ་ཞིག་འདུག་འདི་འདྲ་ཞིག་འདུག་ད་ག་ནང་བཞིན་འདི་གཅིག་ཕར་བཟོས་པ་ཡིན་ན། མར་ཕེབས། རྨི་ལམ་འདུག་ག་ལ། ཡང་འདི་འདྲ་ཞིག་འདུག་ད་ག་ནང་བཞིན་འདི་གཅིག་ཕར་བཟོ་བའི་རྗེས་ནས། བརྗེ་པོ་རྒྱག་གི་ཡིན་ན། འདི་འདྲ་ཞིག་འདུག་བྱས། དེ། འདི་འདྲ་ཞིག་འདུག་ཡང་ད་ག་འདི་འདྲ་ཞིག་གང་ལྟར། འདི་ནང་ལ་ཡི་གེ་སྣ་ཁ་མི་འདྲ་བ་14་ཞིག་འདུག་འདི་ལྷན་རྒྱས་ཚོ། མཚམས་མཚམས་ང་ཚོས་ཌི་ཛའིན་བཟོ་ཡ་ལ་ཕན་ཐོགས་རེད། མ་གཏོགས་ཡ་སྒོ་བྱང་རྒྱག་ཡ་དེ་འདྲ་ལ་ཕན་ཐོགས། འདི་ཁ་ལ་གང་ཟིག་འདི་ལྷན་རྒྱས་ཚོ་གོ་བས་ན་ངས་འདིའི་ནང་གཤམ་ལ་འདི་བརྙན་ཐུང་འདིའི་ནང་ལ་ངས་ལིང་བཏང་བཞག་ཡོད། དེ་ནས་ལྷན་རྒྱས་ཚོ་ཕབ་ལེན་གནང་ཆོག་རེད། ཕབ་ལེན་གནང་རོགས་གནང་།